2007་8་ལྟ་བུ་དཔེ་གནས་སྟངས་སྐྱོ་པོ་བྱས་ནས་ཨ་ནི་སྤུ་གུ་ཁ་ཤས་ཤིག་གཡུག་བཞིན་ཡོད་དེ་འདྲ་མཐོང་། ཨ་ནི་ཆུ་འཁྲིས་ལ་དཔེ་ཤི་རོགས་བྱས་ནས་ལྷག་དེ་ནས་ཕ་མས་གཡུག་བཞིན་ཡོད་དེ་འདྲ་མཐོང་། ད་འདི་གསོན་པོ་མི་གསོན་པོའི་ཐོག་དེ་ནས་ད་དཔེ་སྤུ་གུ་གཅིག་དབུགས་མ་གཏོགས་བཏང་གི་མི་འདུག་ཨ་ནི་དེ་ང་རང་རང་གི་ཡ་དེ་བྱས་ནས་ཨ་ནི་སྨན་ཁང་ལ་ཁྲིད། སྨན་ཁང་ལ་ཁྲིད་འགྲོ་དུས་ག་ལ་ཨ་མ་དང་པ་ཕ་དེ་གཉིས་ཀ་མཉམ་དུ་མ་ཁྲིད་ནས་ཡོང་མི་འདུག་ངའི་སྤུ་གུ་ནི་མ་རེད་པ། ལགས་རེད། འོ་དེ་བྱས་ནས་ཡང་མི་གི་གི་ཅིག་སྨན་ཁང་ནང་ཐོ་རྒྱག་ཡ་དང་རྩད་གཅོད་དེ་འདྲ་བྱེད་ཀྱི་འདུག་ཁྲིད་ཕྱིན། ཨ་མ་དེ་དང་པཱ་ལགས་དེ་མཉམ་དུ་ཁྲིད་ཕྱིན། པཱ་ལགས་དེ་ནི་སྨན་ཁང་ནང་སླེབས་དུས་ག་ལ་ཆང་བཏུང་ནས་ཨ་ནི་རབ་ས་ར་བཟི་ནས་ཞེ་པོ་ཅིག་རྙོག་དྲ་བཤད་ཀྱི་འདུག་ཨ་ནི་ཨ་མ་དེ་ནི་རྦད་དེ་ཁོ་རང་འདི་རེད་ཤག་ག་ས་ཅིག་ད་སེམས་པ་ཐང་ཐང་ཡོད་མ་རེད་ལབ་པ་ནི་དེ་ཅིག་ཤུགས་ཆེ་དྲགས་མེད་འགྲོ། དེ་ཅིག་ཞེ་དྲག་གི་སྤྱང་པོ་གྲུང་པོ་དེ་འདྲ་ག་ཡ་མེད་དེ་ཡོད་རེད་ཤག་འོ་དེ་བྱས་ནས་སྨན་ཁང་ནང་ལོགས་ལ་བཞག་ནས། དགོང་དག་ཅིག་ཕ་གིར་བཞག་ཡིན། སང་ཉིན་ཞོགས་ཀས་དེ་ལ་ཨ་ནི་ཨ་མ་དེ་སྨན་ཁང་ནས་བྲོས་ཚར་ཤག་སྤུ་གུ་དེ་ཕ་གིར་བཞག་ནས། སྨན་ཁང་ནས་མར་བྲོས་ནས་རྗེས་ལ་སྨན་ཁང་གི་ཕྱི་ལོགས་ལ་ཀྲང་ཀྲང་ལ་ཡིན་ཞོར་སྨན་ཁང་ཅིག་འོ་དེ་མར་ལ་སླེབས་ཐང་དེ་ལ་སྤུ་གུ་ཅིག་ཡང་བསྐྱར་སྐྱེས་རེད། ང་རང་རང་གི་ཡར་དེ་བྱས་ནས་སྨན་ཁང་ལ་ཡར་འབྲེལ་བ་བྱས་ནས་སྤུ་གུ་དེ་ཡར་ཁྱེར་ཨ་ནི་ཁང་པའི་ནང་བླུགས་ནས་བདུན་ཕྲག་གཅིག་ཙམ་བཞག་ཡིན། འོ་དེ་བྱས་ནས་སྤུ་གུ་དེ་མར་ཁྲིད། དེའི་རྗེས་ལ་ད་སྤུ་གུ་ད་ལྟ་འདི་ནད་པ་ད་ལྟ་འདི་ཆུ་འཁྲིས་ལ་གཡུག་བཞག་ཡོད་དེ་དཔེ་སྐྱོ་པོ་ཡིན་དུས་ག་ལ་ང་རང་སྤུ་གུ་ནང་བཞིན་གྱི་མཉམ་དུ་གཉིད། ཨ་ནི་འཇིབ་ཏུ་སྤྲད། འོ་མ་སྤྲད། དགོང་དག་སྤུ་གུ་གི་ག་ས་ཡ་མཉམ་དུ་གཉིད། ད་ག་ནང་བཞིན་གྱི་ག་རེ་ཟེར་ག་ད་རྒྱ་ཆེན་གཙང་མ་བཟོ་ཡ་དེ་འདྲ་ཡོད་ར་ཚང་མ་ང་རང་རང་བྱས་ཡིན། ད་ལྟ་དཔེ་ཡག་པོ་ཆགས་ཡོད། ད་ལྟ་འཛིན་གྲྭ་10་པ་སླེབས་པ་རེད། ཨ་འདྲ་ལབ་གི་རེད། ང་བོད་པ་ཡིན་ལབ་གི་རེད། སྤུ་གུ་དེ།